ཨོཾ་སྭ་སྟི། ཆོས་རབ་ཏུ་རྣམ་པར་དཔྱོད་པའི་མཐར་ཐུག་པའི་ཤེས་རབ་དེ་ལ་ཕྱག་འཚལ་ལོ། རྒྱལ་ཀུན་མཁྱེན་བརྩེ་ནུས་གསུམ་གཅིག་བསྡུས་པ། འཛམ་གླིང་ཞི་བདེའི་ཁོར་ཡུག་གཅེས་སྐྱོང་སོགས། ཆོས་ལུགས་མཐུན་སྒྲིལ་གསང་གསུམ་མཛད་པའི་ཁུར། བསྣམས་པའི་སྐྱབས་མགོན་བསྟན་འཛིན་རྒྱ་མཚོར་འདུད། དེ་རིང་ངས་སི་པན་བོད་རིགས་ཡོངས་དང་། ད་ག་ནང་བཞིན་ང་ཚོ་རྒྱུན་ལས་རྣམ་པ་ཡོངས་ཀྱི་ཚབ་ཞུས་ནས། ཐོག་མར་ལས་རིམ་འདི་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་ཡ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ལ། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། སི་པན་བོད་རིགས་ཚོགས་པའི་བྱུང་བ་ཞིག་ཞུས་པ་ཡིན་ན། སྤྱི་ལོ་1999འི་ལོ་ལ་ཡ་བོད་ཀྱི་རྩ་དོན་དང་ལེགས་བྱང་། མི་རིགས་ཀྱི་ངོ་བོ་ཕྱི་རྒྱལ་ཡུལ་གྲུ་དཔེ་བཞག་ན་སི་པན་ལྟ་བུ་ནང་ལ་ཡ་མཉམ་མེད་གསོན་པོར་གཅེས་ཉར། རྒྱུན་གནས་ཐུབ་ཐབས་དང་འཛིན་སྐྱོང་སྤེལ་གསུམ་གྱི་ཆེད་དུ་ནི་གྲ་སྒྲིག་གནང་ཤག་དེ་ནས་ལོ་གཅིག་གི་རྗེས་ལ་ཡ་2000གི་ལོ་ལ་ཡ་ཨ་ནི་དེ་ཚོགས་མི་10ལས་གྲུབ་པའི་ཚོགས་ཆུང་ཅིག་དབུ་འཛུགས་གནང་། དེའི་ཐོག་ནས་བོད་རིགས་ཚོགས་པ་དེ་ཐོག་མར་འདུག་སེ་བྱས་དབུ་བརྙེས་ཤག་ཞུ་ཡས་ཡིན། འདིའི་ཚོགས་མི་གི་གཙོ་བོ་འདྲ་བོ་ཞུས་པ་ཡིན་ན། བོད་ཁང་གི་དབུ་འཛིན་དང་ཡུ་རོབ་སྤྱི་འཐུས་ཟུར་པ་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་དང་། སྨན་པ་བློ་བཟང་ལགས། ཚེ་རིང་དབང་མོ་ལགས། སངས་རྒྱས་ལགས། སྒྲོལ་མ་ལགས། བསྟན་འཛིན་དབང་གྲགས་ལགས་སོགས་པ་ཁོང་རྣམ་པས་ཐོག་མའི་དེ་བོད་རིགས་ཚོགས་པ་དེ་འདུག་སེ་དབུ་འཛུགས་གནང་ཤག་ཞུ་ཡས་ཡིན། དེའི་རྗེས་ལ་ཡ་སྤྱི་ལོ་2009ཟླ་བ་4པའི་ཚེས་28ཀྱི་ཉིན་སི་པན་གྱི་གྲོང་ཁྱེར་སྦར་སེ་ལོ་ནའི་ནང་ལ་ཡ་ཨ་ནི་ཚོགས་པ་དེ་འདུག་སེ་དངོས་སུ་དེབ་སྐྱེལ་གནང་ཤག་ཞུ་ཡས་ཡིན། སྤྱིར་བཏང་ང་ཚོས་རོབ་ཚོད་ཞུ་བ་ལ་ཡ་སི་པན་ནང་ལ་ཡོད་པའི་ཧ་ལམ་བོད་རིགས་100ཡས་མས་ཅིག་མེད་འགྲོ་བསམ་བྱས་འདུག་སེ་ང་ཚོས་ཚོད་དཔག་ཞུ་གི་ཡོད། ཡིན་ནའི་ཅིག་ད་ང་ཚོའི་སི་པན་བོད་རིགས་ཚོགས་པའི་གི་དེབ་འགོད་ཟིན་པ། ང་ཚོ་ལ་ཡ་མཚན་ཐོ་ཡོད་པ་འདི་80ཡོད་རེད་ཞུ་ཡ་ཡིན། ཚོགས་མི་ཡོང་ཁུངས་འདི་སི་པན་ནང་གནས་སྡོད་བྱེད་མཁན་བོད་རིགས་ཡོངས་རྫོགས་བྱས། དང་པོ་དེ་ཕ་མ་གང་རུང་མི་རིགས་གཞན་ཡིན་པ་དང་། རྒྱལ་ཁབ་གཞན་དུ་སྐྱེས་པའི་རིགས་ཀྱང་ཚོགས་མི་ནང་ལ་ཡ་ཞུགས་ཏེ། དཔེ་བཞག་ན་སི་པན་ལ་ཡ་སྐུ་འཁྲུངས་འདྲ་བ། ཡང་དེ་སི་པན་མ་ཡིན་པའི་ཁྱིམ་མཚེས་རྒྱལ་ཁབ་གང་ལ་ཡ་སྐུ་འཁྲུངས་ཡོད་ནའི་ཕ་མ་གང་རུང་གཅིག་པཱ་ལགས་ཡིན་ནའི་རེད། ཨ་མ་ལགས་ཡིན་ནའི་ཁོ་རང་རྣམ་པ་བོད་པ་ཡིན་པ་ཡིན་ན། ཁོ་རང་རྣམ་པ་ཙམ་མ་ཡིན་པ་ཁོ་རང་རྣམ་པའི་སྤུ་གུ་དེ་ཚོ་ཡང་བོད་རིགས་ཚོགས་པའི་ནང་ལ་ཡ་འཛུལ་ཞུགས་ཆོག་གི་ཡོད་རེད་ཞུ་ཡ་གཅིག་ཡིན། ད་ག་ནང་བཞིན་རྒྱལ་ཁབ་གཞན་གྱི་ཡུལ་མི་བོད་རིགས་དང་ལུགས་མཐུན་གཉེན་སྒྲིག་འཁྲུངས་ས་བསྐྱོན་པའི་དེ་འདྲ་ཡིན་པ་ཡིན་ན། ཨ་ནི་དེ་ཡང་དེ་བོད་རིགས་ཚོགས་པ་ནང་ལ་ཡ་ཞུགས་ཆོག་གི་ཡོད་རེད། ཁོ་རང་ཚོས་ཅིག་ཕྱི་རྒྱལ་མི་ཡིན་ནའི་རེད། བོད་རིགས་ཡིན་ནའི་རེད། ཁོ་རང་རྣམ་པ་ཞུགས་འདོད་ཡོད་པ་དང་། ཚོགས་པའི་སྒྲིག་གཞི་རེད། དེ་ཚོ་ཚང་མ་ལ་ཡ་ཅིག་ཁས་བླངས་པ་ཡིན་ན་ཨ་ནི་ཞུགས་ཆོག་གི་རེད་ཞུ་ཡ་གཅིག་བྱས། ད་ག་ནང་བཞིན་ཅིག་ཁོ་རང་རྣམ་པ་འདི་ཁས་བླངས་པ་ནི་ཚོགས་མིའི་འགེངས་ཤོག་ཅིག་རྒྱག་གནང་དགོས་ཀྱི་ཡོད་རེད། འགེངས་ཤོག་དེ་ནང་ཡ་ཚོགས་མིའི་གི་སྒྲིག་གཞི་གང་ཡིན་པ་འདི་འཁྱེར་གྱི་ཡིན། བཙན་བྱོལ་བོད་མིའི་གི་རེད། ད་ག་ནང་བཞིན་ད་ང་ཚོ་དེ་ས་གནས་ས་ཐོག་གི་ད་ལྟ་སྒྲིག་གཞི་རེད། དེ་ཚོ་གང་ག་ཨ་ནི་ལུགས་མཐུན་དེ་བྱས་བྱས་ཁས་ལེན་གནང་གི་ཡིན། ལུགས་མཐུན་དེ་གནང་གི་ཡིན་ཟེར་བྱས་འདི་གནང་དགོས། ཚོགས་མི་འགེངས་ཤོག་རྒྱག་ན་འདི་རྒྱག་ན་ལོ་རེ་ལ་ཡ་ཚོགས་དངུལ་སྒོར་མོ་12ཤིག་གནང་དགོས་ཀྱི་ཡོད་རེད། ཡོ་རོ་12ཤིག་འདི་གནང་པ་ཡིན་ན་ཚོགས་མི་ནང་ཞུགས་ཆོག་གི་ཡོད་རེད་ཞུ་ཡ་ཡིན། རྩ་བའི་བོད་རིགས་ཚོགས་པའི་ཚོགས་མི་ཡིན་པ་གང་ཞིག་དང་བླངས་དཔྱ་དངུལ་ལག་དེབ་དེབ་ལྗང་བུ་ཕུལ་གནང་མཁན། ད་ག་ནང་བཞིན་སི་པན་བོད་རིགས་ཚོགས་པའི་ཚོགས་དངུལ་ཕུལ་གནང་མཁན་ཁག་ཅིག་ཁག་ཅིག་ཡང་སི་པན་བོད་རིགས་ཚོགས་པའི་ཚོགས་དངུལ་ཕུལ་གནང་མཁན་རྣམ་པ་གང་ཞིག་དེ་ལག་དེབ་ལྗང་གུ་མེད་པ་དང་དང་བླངས་དཔྱ་དངུལ་ཕུལ་མ་མཁན་ཁག་ཅིག་ཡོད། དེ་ག་རེ་ཟེར་ན་ཕྱི་རྒྱལ་མི་རིགས་ཁག་ཅིག་ཡོད་རེད། ཁོང་རྣམ་པ་སི་པན་བོད་རིགས་ཚོགས་པའི་ཚོགས་མི་ཡིན་པའི་ཆ་ནས་དེ་ཕུལ་གནང་གི་ཡོད་རེད། ཚོགས་དངུལ་ཕུལ་གནང་གི་ཡོད་རེད། ནས་བོད་རིགས་མིན་པ་ཡིན་དུས་ཙམ་པ་ལ་ཡ་དེབ་ལྗང་གུ་དེ་མེད་པ་ཡིན་དུས་དང་བླངས་དཔྱ་དངུལ་དེ་ཁོང་རྣམ་པ་ཕུལ་གནང་གི་ཡོད་མ་རེད་ཞུ་ཡས་གཅིག་ད་ཡང་བོད་རིགས་ཡིན་པ་གང་ཞིག་དང་བླངས་དཔྱ་དངུལ་ཕུལ་གནང་གི་ཡོད་རེད། ཡིན་ནའི་སི་པན་བོད་རིགས་ཚོགས་པའི་གི་ཚོགས་མི་མིན་པའི་ཆ་ནས་ཚོགས་པའི་གི་ཚོགས་དངུལ་ལོ་གཅིག་ལ་ཡ་སྒོར་མོ་12ཕུལ་དགོས་ཀྱི་ཡོད་རེད། འདི་ཕུལ་གནང་གི་ཡོད་མ་རེད་བྱས་བྱས་འདི་གཅིག་ཕར་གསལ་པོ་ཞུས་ན་བསམ་སོང་། གང་ལྟར་ཡ་སི་པན་ནང་ཆ་བཞག་པ་ཡིན་ན། ང་ཚོ་མི་འབོར་གྱི་བརྒྱ་ཆ་90ནས་99། ད་ཧ་ལམ་99ཞུ་འགྲིག་མེད་རེད་བསམ་གྱི་འདུག་ཙི་གི་ཨ་ནི་ཞིག་ག་སོ་རེད། དང་བླངས་དཔྱ་དངུལ་ལག་དེབ་གཙང་མ་ཅན་ཁམས་གཙང་འདུག་ཞེས་ཕུལ་གནང་མཁན་རེད་ཞུ་ངེས། འདི་ཡིན་པའི་ཆ་ནས་ཅིག་ང་ཚོ་ཅག་སྤོབས་པ་ཐོབ་པ་དང་གཟི་བརྗིད་ཆེན་པོ། ག་སོ་རེད། སྐད་གསང་མཐོ་པོའི་སྒོ་ནས་ཞུ་ཡས་ལ་ཡ། དེ་སི་པན་ལ་ཡོད་པའི་བོད་རིགས་ཚང་མ་ཅིག་རང་གི་ རྒྱལ་ཁབ་རེད། རང་གི་མི་རིགས་རེད། རང་གི་བོད་མིའི་སྒྲིག་འཛུགས་ལ་ཡ་གུས་བརྩི་དང་ཤ་ཞེན། ཨ་ནི་ཅིག་ལྷག་བསམ་འདུ་ཤེས་ནང་ཆེན་པོ་ཡོད་ཞུ་ཡིན། འདི་ཡ་ཅིག་ཡོད་དེ་མཚོན་དོན་ཙམ་ལ་ཞུས་པ་ཡིན་ན། ད་ལྟ་བར་ལམ་སྲིད་སྤྱི་གཉིས་ཀྱི་སྔོན་འགྲོ་དང་དངོས་གཞིའི་འོས་བསྡུ་ལ་ཡ་དངོས་སུ་ཞུགས་པ་ལ་ཡ། ཨ་ནི་དང་བླངས་དཔྱ་དངུལ་དེ་ཁམས་གཙང་ཕུལ་དགོས་ཡོད་རེད། ཁམས་གཙང་ཕུལ་མ་ཟད་སྤྱི་ལོ་2020ལོ་བར་དུ་ཕུལ་དགོས་ཀྱི་ཡོད་རེད། དེ་ཕུལ་མཁན་དེ་ང་ཚོ་འདུག་སེ་བྱས་དེ། ང་ཚོས་འདུག་སེ་ཚུར་ཞུས་པ་རེད། ཞུ་མཁན་དེ་ལ་ཡ་ཁ་གྲངས་ཞུས་པ་ཡིན་ན་ཁ་གྲངས་མི་72ཙམ་གྱིས་ཁམས་གཙང་འདུག་སེ་ནས་ཕུལ་ཤག་72ནས་ཀྱི་དེབ་འགོད་ད་ལྟ་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་ཤོག་དེ་ནང་ལ་ཡ་དེབ་འགོད་འདུག་སེ་གནང་སོང་། འདི་ཞུས་ཙམ་པ་72བྱས། དེའི་ཐོག་ལ་ཡ་ཅིག་སྤུ་གུ་ལོ་ཚད་མ་ལོན་པ་མང་པོ་ཅིག་ཡོད་རེད། ཁོ་རྣམ་པ་དང་བླངས་དཔྱ་དངུལ་མང་པོ་ཕུལ་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟ་སྔོན་འགྲོའི་འོས་གཞི་ནང་ལ་དངོས་སུ་ཞུགས་ཡོད་མ་རེད་ལ། ཡང་ཁ་ཅིག་གོང་དུ་ཞུས་པ་ནང་བཞིན་བྱས་བྱས་ཕྱི་རྒྱལ་མི་རིགས་ཡིན་དུས་ཁོང་རྣམ་པས་ཕུལ་ཡོད་མ་རེད། འདི་ཟེར་དུས་བརྒྱ་ཆ་དེ་ཡར་བསྡོམས་ཡོང་པ་ཡིན་ན་ཧ་ལམ་99.99། 100མ་ཟིན་ནས་99ཙམ་གྱིས་དང་བླངས་དཔྱ་དངུལ་མ་རེད། ཁམས་གཙང་འདུག་སེ་ཕུལ་གྱི་ཡོད་རེད་བྱས་བྱས། འདི་ཡང་ཅིག་གསལ་པོ་ཅན་ཞུས་བཞག་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་བསམ། ད་འོ་ན་སི་པན་བོད་རིགས་ཚོགས་པས་ལོ་གཅིག་གི་རིང་ལ་ཡ་ལས་འགུལ་ག་རེ་ག་རེ་སྤེལ་གནང་གི་ཡོད་རེད་བྱས་བྱས་འདི་ཞུས་པ་ཡིན་ན། ལས་འགུལ་དེ་ལ་ཡ་རྣམ་པ་འདྲ་བོ་ཞིག་གཉིས་འདྲ་བོ་ཆགས་ཉེན་རེ་བྱེད་ཀྱི་འདུག་གཅིག་རྒྱུན་ལྡན་གྱི་ད་གཅིག་ལོ་ལྟར་རེ་གཅིག་ཞུ་དགོས་འབྱོར་བ། ད་གཅིག་ཡང་ཛ་དྲག་ཛ་དྲག་ས་གནས་ས་ཐོག་ལ་ཡ་ཡང་ཛ་དྲག་ཛ་དྲག་དམིགས་བསལ་ཅན་དུ་ལས་འགུལ་གཅིག་དང་རྣམ་པ་གཉིས་འདྲ་བོ་བྱས། ད་གཅིག་དེ་རྒྱུན་ལྡན་གྱི་འདྲ་བོ་གཅིག་ཞུས་པ་ཡིན་ན། གཅིག་བོད་ཀྱི་ལོ་གསར་རེད། གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་གྱི་ཉིན་མོ་ནས་ནོ་བེལ་ཞི་བདེའི་གཟེངས་རྟགས་རེད། ད་ག་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་སྐུ་ཡི་འཁྲུངས་སྐར་རེད། ད་ག་ནང་བཞིན་བོད་ཀྱི་མང་གཙོ་དུས་ཆེན་རེད། རང་དབང་སྒེར་ལངས་ཀྱི་ཉིན་མོ་རེད། ད་འདི་རྒྱུན་ལྡན་རུ་བྱས་བྱས་དུ་ཞུས་བསྡད་ཀྱི་ཡོད་རེད། འདི་དང་ཆབས་ཅིག་ག་རེ་ཞུ་ཟེར། རྒྱུན་ལྡན་ང་ཚོ་དེ་སང་གཅིག་གི་གཟའ་མཇུག་སློབ་གྲྭ། ད་ལྟ་སྔོན་མ་ཡིན་ན་ད་ལྟ་ལྷ་ས་ནས་ཆུ་ནང་པའི་ད་ལྟ་ཨ་ཅེ་ལགས་ཤིག་ཡོད་རེད། ཁོང་གིས་ད་བྱས་བྱས་དང་བླངས་ཀྱི་ཐོག་ནས་དུ་གཟའ་མཇུག་སློབ་གྲྭ་དུ་བྱས་བྱས་སློབ་ཁྲིད་གནང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་དགེ་བཤེས་ལུང་རྟོགས་ལགས་ཞུ་མཁན་ཅིག་ཁོང་གིས་ད་ལྟ་ནང་ཆོས་ངོ་སྤྲོད་ཡང་བདུན་ཕྲག་རེ་ནང་ཐེངས་གཉིས་དུ་གནང་གི་ཡོད་རེད། ཡིན་ནའི་ཅིག་ང་ཚོས་ལས་འགུལ་ག་རེ་སྤེལ་བ་ཡིན་ནའི་དེ་བོད་ཁང་དང་མཉམ་དུ་ཡ་དུ་བྱེད་བཞིན་སྤེལ་གནང་གི་ཡོད་རེད། ང་ཚོ་བོད་རིགས་ཚོགས་པ་ལ་ཡ་དམིགས་བསལ་ཅིག་ས་ཆ་དང་ཁང་པ་འདི་འདྲ་ཞིག་ག་ཡོད་མ་རེད། ང་རང་ཚོ་ཅིག་འཁྲབ་ཆས་རེད། ད་ག་ནང་བཞིན་བོད་རིགས་ཚོགས་པའི་ཅ་ལག་གང་ཡོད་པ་དེ་ཡང་བོད་ཁང་ལ་ཡ་དུ་བཞག་ཡོད་རེད། བོད་ཁང་དེ་བྱས་ཙང་ངས་ད་རེས་ཀྱི་དུས་སྐབས་འདི་དང་བསྟུན་བྱས་བོད་ཁང་གི་དབུ་འཛིན་སྐུ་ཟུར་ཐུབ་བསྟན་དབང་ཆེན་ལགས་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། ད་ག་ནང་བཞིན་ཁོང་གི་ཕྱག་རོགས་ལས་ཁུངས་ཀྱི་ཕྱག་ལས་གནང་མཁན་རྣམ་པ་རེད། ཨ་ནི་བོད་ཁང་གི་ཚོགས་མི་རྣམ་པ་རེད། བོད་ཁང་གི་སྦྱིན་བདག་རེད། ཚང་མ་ལ་ཡང་ངས་བོད་རིགས་ཚོགས་པའི་ཚབ་ཞུས་བྱས་སྙིང་ཐག་པ་ནས་ཁོང་རྣམ་པ་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་དང་། ད་ག་ནང་བཞིན་བོད་ཡིག་སློབ་ཁྲིད་གནང་མཁན་ངའི་རྒན་ལགས་རེད། ད་ག་ནང་བཞིན་ནང་ཆོས་ངོ་སྤྲོད་གནང་མཁན་དགེ་བཤེས་ལགས་རེད། ཁོང་རྣམ་པ་ཚོ་ལ་ཡང་ངས་སྙིང་ཐག་པ་ནས་བོད་རིགས་ཚོགས་པའི་ཚབ་ཞུས་བྱས། ད་རིང་གི་སྐབས་དེ་དང་བསྟུན་བྱས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། གང་ཡིན་ཟེར་ན་ཁོང་རྣམ་པས་ཕྱག་ལས་དུ་གནང་ཡས་ཚང་མ་དང་བླངས་རང་རེད་མ་གཏོགས་ཁོང་རྣམ་པས་དེའི་ཐོག་ལ་ཡ་ཅིག་གླ་ར་བ་དེ་འདྲ་གང་ཡང་བཞེས་གནང་གི་ཡོད་མ་རེད། ཐ་ན་ཕར་ཚུར་ཅིག་ཕྱི་སྐྱོད་རླངས་འཁོར་རེད། ཕྱི་སྐྱོད་མེ་འཁོར་རེད། དེ་དག་གི་ཕྱག་འཁྱེར་བཞེས་ཚང་མ་སོ་སོ་རང་གི་དུ་སྟོན་གནང་། སོ་སོ་རང་ཞལ་ལག་དུ་སོ་སོ་རང་བསྣམས་ཕེབས་དུ་བྱས་བྱས་ཁོང་རྣམ་པས་དུ་གནང་གི་ཡོད་རེད། དམིགས་བསལ་མ་ཡིན་པའི་ད་བྱེ་བྲག་བྱེ་བྲག་སྐབས་ཐོག་སྐབས་ཐོག་ལ་ཡ་དཔེ་བཞག་ན་ཅིག་ད་དེ་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་སྦེལ་ཇམ་སྐུ་ཚབ་དོན་གཅོད་ཁང་ནས་སྐབས་བབ་སྐབས་བབ་ལ་ཡ་ཅིག་ག་ཕྱག་བྲིས་འཇོག་གནང་ཡ་དང་གསལ་བསྒྲགས་འཇོག་གནང་ཡ་དང་དེ་ཚོ་བཅས་མི་ཨ་ནི་ང་ཚོ་དེ་བོད་རིགས་ཚོགས་པའི་ངོས་ནས་མི་མང་ཚོ་ལ་ཡ་ཡིག་ཐོག་དང་ངག་ཐོག་གཉིས་ཀ་ཐོག་ནས་མར་གསལ་བཤད་ཞུ་ཡ་གསལ་བསྒྲགས་ཞུ་ཡ། ད་ག་ནང་བཞིན་ཅིག་དེ་ཞབས་རིམ་བསགས་གནང་ཡ་རེད། བོད་ཁང་དང་འབྲེལ་བ་ཡོད་པའི་ཐོག་ནས་བོད་རིགས་ཚོགས་པས་མཉམ་ཞུགས་གནང་བའི་མཛད་རིམ་ཆེ་བ་ཆ་བཞག་པ་ཡིན་ན་ཉེ་བའི་ཆར་བྱས་པ་ཡིན་ན་2016ལོ་ལ་ཡ་སྤྱི་ཟླ་12པའི་ཚེས་24དང་25གཉིས་རིང་ལ་ཡུ་རོབ་བོད་རིགས་ཚོགས་པའི་འགན་འཛིན་ལྷན་ཚོགས་འདི་བོད་ཁང་གི་གོ་སྒྲིག་འོག་རྒྱལ་ཁབ་འདྲ་མིན་ནས་ད་བོད་རིགས་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་དྲུང་ཆེ་ལ་སོགས་པ་མཉམ་ཞུགས་ཐོག་འདི་ཡུ་རོབ་སྤྱི་འཐུས་རྣམ་པ་གཉིས་བྱས་འདུག་སེ་བྱས་གཅིག་ཚོགས་གནང་བ་རེད་ཞུ་ཡིན། འདིའི་སྐབས་ལ་ང་ཚོ་མཉམ་ཞུགས་ཞུས་པ་ཡིན། ད་ག་ནང་བཞིན་སྤྱི་ལོ་2017ཟླ་བ་བདུན་པའི་ཚེས་24ཉིན་ལ་ཡ་སི་པན་རྒྱལ་ས་བྷར་སེ་ལོ་ན་ལ་ཡ་ཡུ་རོབ་བོད་རིགས་ཨ་ནི་ཡུ་རོབ་ཀྱི་ཡ་སྤྱི་འཐུས་རྣམ་པ་གཉིས་དང་། ད་ག་ནང་བཞིན་ཡུ་རོབ་བོད་རིགས་ཚོགས་པའི་ཚོགས་གཙོ་རྣམ་པ་མཉམ་རུབ་ཀྱི་ཐོག་ནས་ཡང་ཅིག་དེ་ཚོགས་ཆེན་ཅིག་ཚོགས་གནང་ཡོད་རེད་ཞུ་ཡས་ཅིག་ཡིན། ད་ག་ནང་བཞིན་ཅིག་འདས་པའི་ལོ་ཁ་ཤས་སྔོན་ལ་ཡ་ཏོག་དབྱིབས་རིམས་ནད་དེ་རྒྱ་ནག་རྒྱལ་ས་ཝུ་ཧན་ནས་མ་ཕེབས་མ་མཆེད་ཀྱི་སྔོན་ལ་ཡ་2019ཟླ་བ་བརྒྱད་པའི་ཚེས་31ནས་ཟླ་བ་དགུ་པའི་ཚེས་1ཉིན་གཉིས་རིང་ལ་ཡུ་རོབ་བོད་རིགས་ བོད་མི་མང་སྤྱི་འཐུས་རྣམ་པ་གཉིས་རེད། ད་ནི་སུད་སི་སྐུ་ཚབ་དོན་གཅོད་ཐུན་མོང་ནས་གོ་སྒྲིག་ཞུས་པའི་ཡུ་རོབ་བོད་རིགས་ཚོགས་པའི་ལོ་འཁོར་ཚོགས་ཆེན་ཐེངས་དང་པོ་དེ་སི་པེན་གྱི་རྒྱལ་ས་སྦར་སེ་ལོ་ན་ལ་ཡར་འདུག་སེ་གོ་སྒྲིག་གནང་འདུག་སེ་འདིའི་ཐོག་ལ་ཡར་མཉམ་ཞུགས་དང་ཕྱག་རོགས་ཞུ་བའི་གོ་སྐབས་བྱུང་བ་རེད། ད་ནང་བཞིན་ང་ཚོས་ཁས་ལེན་ཞུ་བ་རེད་ཡ། འདི་ཉེ་ལམ་ཕྱི་ལོ་2020་ལོ་ལ་ཡ་གསུམ་བཅུའི་དུས་ཆེན་ཡོ་རོབ་ཀྱི་གསུམ་བཅུའི་དུས་ཆེན་འདི་ཡ་སི་པེན་གྱི་རྒྱལ་ས་སྦར་སེ་ལོ་ན་ལ་ཡ་གོ་སྒྲིག་ཞུ་བའི་དང་འདི་ཐོག་འདུག་སེ་བྱས་ང་ཚོས་ཁས་ལེན་ཞུས་པ་རེད། ཡིན་ནའི་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་དུས་དངོས་སུ་འདུག་སེ་བྱས་ང་ཚོས་ལག་བསྟར་བྱེད་ཐུབ་མ་སོང་ཞུ་ཡ་ཡིན། སྤྱིར་བཏང་སི་པེན་བོད་རིགས་ཚོགས་པའི་རྒྱུན་ལས་འདི་མི་མང་གིས་དངོས་སུ་ཚོགས་མི་རྣམས་ཀྱིས་དངོས་སུ་འོས་འདེམས་གནང་གི་ཡོད་རེད། དེ་ཡང་ང་ཚོའི་རྒྱུན་ལས་དེ་ལ་ཡང་མི་བཞི་ཡོད་རེད། ཚོགས་གཙོ་བྱས། ཚོགས་གཙོ་གཞོན་པ་དང་ངམ། དྲུང་ཆེ། ད་ནང་བཞིན་དངུལ་གཉེར་འམ་དཔལ་འབྱོར་འགན་འཛིན། རིག་གཞུང་འགན་འཛིན་བཅས་མི་བཞི་ཡོད་རེད། མི་བཞི་དེ་ཡོད་པ་དང་། ས་གནས་བོད་རིགས་ཚོགས་པའི་ཚོགས་མི་རྣམས་ཀྱིས་ཚོགས་གཙོ་དེ་དངོས་སུ་བདམས་ན། ཚོགས་པ་དེ་དངོས་སུ་འོས་འདེམས་ཟིན་པའི་རྗེས་ལ་ཡ། ཚོགས་གཙོ་ཁོ་རང་གི་ཕྱག་ལས་རྒྱུན་ལས་གཞན་གསུམ་དེ་ཁོ་རང་གིས་ཐད་བསྐོས་གནང་གི་ཡོད་རེད། མི་སུ་རུང་གང་ཡང་རུང་བ་ཅིག་ངས་གོང་དུ་ཞུས་པ་ནི་བོད་རིགས་ཚོགས་པའི་ནང་ལ་ཡ་བོད་པ་ཡིན་པ་དང་མིན་པ་གང་ག་ཡོད་དུས་ཙམ་པ་ལ་ཡ། ཨ་ན་སི་པེན་བོད་རིགས་ཚོགས་པའི་རྒྱུན་ལས་རྣམ་པ་ལ་ཡ་ཆ་རྐྱེན་ག་རེ་ཚང་དགོས་ཀྱི་རེད་ཅེས་ཞུས་པ་ཡིན་ན། ཆ་རྐྱེན་མང་པོ་ཅིག་ཡོད་རེད། འདི་མ་གཅིག་ཞུ་ཆོག་གོ་ཅིག་དང་པོ་དེ། སི་པེན་བོད་རིགས་ཚོགས་པའི་གི་རྒྱུན་ལས་གནང་བ་ལ་ཡ་འོས་ཆོས་དང་པོ་དེ་ག་རེ་ཚང་དགོས་རེད་ཞུ་ན། བོད་རིགས་ཡིན་པ་དང་རང་ལོ་18་ཧྲིལ་པོ་ལོན་པ་འདི་ཆ་རྐྱེན་དང་པོ་དེ་རེད། གཉིས་པ་དེ་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་ཆད་མེད་ཁམས་གཙང་འབུལ་མཁན་ཅིག་དགོས་ཀྱི་ཡོད། དེ་གཉིས་པ་དེ་བྱས། གསུམ་པ་དེ་བོད་མིའི་རྩ་དོན་བཅས་ལ་གནོད་གཞིའི་ལས་འགུལ་སྤེལ་མཁན་མིན་པ་ཞེས་བྱས་ཆ་རྐྱེན་གསུམ་པ་དེ་བྱས། ཆ་རྐྱེན་བཞི་པ་གནས་ཡུལ། ད་དཔེ་བྱས་ན་སི་པེན་རྒྱལ་ཁབ་སོགས་ཀྱི་ཉེས་དོན་ཁྲིམས་ཆད་ཕོག་པ་མ་ཡིན་པ་ཅིག་འདི་སུ་དེ་བྱས། དེ་ནས་མཐའ་མ་དེ་ལ་ཡ་བོད་རིགས་ཚོགས་པའི་ཚོགས་མི་ཡིན་པ་དང་ཨ་ནི་ཚོགས་པའི་གི་སྒྲིག་གཞི་དང་ལམ་སྟོན་ལ་ཡ་ཁས་ལེན་དང་ངོས་འཛིན་གནང་མཁན་ཅིག་དགོས་ཀྱི་ཡོད་རེད། འདི་ཡོད་པ་ཡིན་ན་ཨ་ནི་རྒྱུན་ལས་ལ་ཡ་ཕེབས་ཆོག་གི་ཡོད་རེད། རྒྱུན་ལས་གནང་ཆོག་གི་ཡོད་རེད། རྒྱུན་ལས་ལ་འོས་འདེམས་ཞུ་ཆོག་གི་ཡོད་རེད་ཞུ་ཡ་ཡིན། ད་འོ་ན་རྒྱུན་ལས་ཀྱི་དུས་ཡུན་དེ་ག་རེ་རེད་ག་ཚོད་རེད་ཞུས་པ་ཡིན་ན། སི་པེན་ལྟ་བུ་ཆ་མཚོན་པ་ཡིན་ན་དེ་དུས་ཡུན་དེ་ལོ་2་རེད། ལོ་2་རྗེས་ལ་ཡ་དཔེར་ན་སྐུ་མདུན་འཁྲུངས་སྐར་གྲུབ་པའི་རྗེས་ལ་ཡ་ཅིག་རྙིང་པ་ཚོའི་དུས་ཚོད་རྫོགས་གནང་ཡ་དང་གསར་པ་ཚོ་འོས་འདེམས་གནང་དགོས་དུས་དེ་སྐུ་མདུན་འཁྲུངས་སྐར་གྲུབ་པའི་རྗེས་ལ་ཡ་རེད་ཅེས་བྱས་འདུག་ཞུ་ཡིན། ད་ལྟའི་ཆ་ལ་སྤྱི་ཡོངས་ནས་སི་པེན་ནང་ཡོད་པའི་བོད་རིགས་ཚོའི་འཚོ་བའི་གནས་སྟངས་དཔལ་འབྱོར་གནས་སྟངས་ནི་ཡག་ཐག་ཆོད་རེད་ཞུ་ཡས་ཡིན། མང་ཆེ་བ་ལ་ནི་བྱ་ལས་ཡོད་རེད། མང་ཆེ་བ་ཅིག་མགྲོན་ཁང་དང་ད་ག་ནང་བཞིན་ཅིག་གི་ཟ་ཁང་ནང་ལ་ཡ་བྱ་ལས་གནང་གི་ཡོད་རེད། ཁ་ཤས་ནི་རྒྱ་གར་ནས་ཚུར་ཕྱིན་ནས་འདི་དགུང་ལོ་ཆུང་ཆུང་བྱས། སི་པེན་ནང་ལ་ཡ་འཚར་ལོངས་གནང་། འདི་ནས་རིམ་པས་ཅིག་ཆ་ཚང་སློབ་སྦྱོང་ཆ་ཚང་ཡང་ཐོན་གནང་བྱས། ཅིག་ཡང་བྱ་ལས་ཡག་པོ་ཡོད་དེ་ངས་ས་ལས་མཐོ་པོ་ཡོད་དེ་ངས་ཡང་རེ་ཟུང་ཡོད་རེད། ད་ག་ནང་བཞིན་ཅིག་ཟ་མཁན་སི་པེན་ནང་ལ་ཡོད་པའི་བོད་རིགས་མང་པོ་ཅིག་གིས་ནི་རང་རང་སོ་སོའི་འཚོ་རྟེན་ལ་ཡ་བོད་པའི་ཟ་ཁང་ཟིན་གནང་མཁན་ཡང་ག་ལ་གང་འཚམ་ཡོད་རེད་ལ། ད་ག་ནང་བཞིན་བོད་པའི་ཚོང་ཁང་ཡོད་དེ་ངས་ཡང་བོད་མི་ག་ལ་གང་འཚམ་ཡོད་རེད་ཞུ་ཡས་ཡིན། ཁག་ཅིག་ནི་ཡང་དང་པོ་དེ་ཕེབས་དུས་ཙམ་པ་གསུང་སྒྱུར་བྱས་ནས་ཕེབས་ཡོད་རེད། དཔེ་བྱས་ན་བོད་ཁང་གི་དབུ་འཛིན་སྐུ་ཞབས་དབང་ཆེན་ལགས་ཡང་ལོ་30་སྔོན་ལ་ཡ་གསུང་སྒྱུར་ཅན་དུ་ཆགས་པ་རེད། དེ་བཞིན་བསྟན་འཛིན་དབང་གྲགས་ལགས་རེད། ང་རང་ལྟ་བུ་ཆ་མཚོན་ན་ཡང་དུ་གསུང་སྒྱུར་བྱས་ནས་བཅར་བ་རེད། ད་ལོ་25་ཕྱིན་ཆད་དུ་འགྲོ་གི་འདུག་དེའི་རིང་ལ་ཡ་ཅིག་ཆོས་ལུགས་རིས་སུ་མ་ཆད་པའི་བླ་སྤྲུལ་དགེ་བཤེས་མཁན་པོ་རྣམས་ཀྱིས་གསུང་སྒྱུར་ཞུ་བ་གི་གོ་སྐབས་བཟང་པོ་འདུག་སེ་ཐོབ་སོང་། དེའི་རིང་ལ་ཡ་བོད་བརྒྱུད་ནང་བསྟན་གྱི་ཕྱག་དཔེ་ཡང་10་ཙམ་པར་སྐྲུན་བྱེད་ཐུབ། སི་པེན་སྐད་ཐོག་ལ་ཡ་པར་སྐྲུན་བྱེད་ཐུབ་པ་དང་། སྒྲུབ་ཐབས་བམ་སཱ་དྷ་ན་ཡང་20་ཙམ་དུ་པར་སྐྲུན་བྱེད། དེ་དག་ཚང་མ་ཡང་ཅིག་སི་པེན་གྱི་ནང་ལ་ཡོད་པའི་ཅིག་ཁོ་རང་ཚོའི་སྐད་ཡིག་ལ་ཡ་སྦྱངས་པ་གཏིང་ཟབ་པོ་ཡོད་པ་དང་། ནང་པའི་ཆོས་དང་ནང་པའི་གི་རིག་གཞུང་ཐོག་ལ་ཡ་ཅིག་ཐོས་བསམ་སྦྱངས་པ་མཐོ་པོ་ཡོད་མཁན་ཁོ་རང་ཚོའི་རོགས་རམ་གྱི་འོག་ནས་ད་ལྟ་བར་དུ་དེ་འདྲ་བྱུང་སོང་ཞུ་ཡས་ཡིན། གང་ལྟར་སྤྱི་ཡོངས་ནས་ཞུས་པ་ཡིན་ན་བོད་པ་ཚོའི་གནས་སྟངས་ཡག་ཐག་ཆོད་ཡོད་པ་དང་། ཉེ་བའི་ཆར་ལ་ཡ་བོད་ཁང་གི་དབུ་འཛིན་སྐུ་ཞབས་དབང་ཆེན་ལགས་ཀྱི་རོགས་རམ་ལ་འོག་ལ་ཡ་ཨ་ནི་ཚིག་མཛོད་ཅིག་ཡང་བོད་སྐད་ནས་སི་པེན་སྐད་ཐོག་སི་པེན་སྐད་ནས་བོད་སྐད་ཐོག་ལ་ཡ་འདུག་སེ་མུ་མཐུད་ནས་དེ་གོ་སྒྲིག་ གོ་སྒྲིག་ཞུ་བཞིན་པ་ཡིན། མུ་མཐུད་ནས་དེའི་ཐོག་ལ་ཡ་ལས་ཀ་བྱེད་བཞིན་པ་དང་འདུག་སེ་ཡིན། དེའི་ཐོག་ནས་ཡང་ཅིག་མ་འོངས་པ་ལ་ཡ་བོད་སྐད་ཀྱི་ཐོག་ནས་སི་པན་སྐད་སློབ་སྦྱོང་བྱེད་ཡ་དང་། སི་པན་སྐད་དུ་ན་བོད་པའི་གི་ཆོས་དང་རིག་གཞུང་ཐོག་སློབ་སྦྱོང་བྱེད་ཡ་དང་། མ་འོངས་པ་ལ་སྐད་སྒྱུར་གནང་མཁན་ཚོ་ལ་ཡང་ཅིག་ཕན་ཐོགས་ཆེན་པོ་ཡོང་ཡ་ཐོག་ལ་ཡ་ལས་འགུལ་དེ་བྱེད་བཞིན་པ་ཡིན། གང་ལྟར་སྤྱི་ཡོངས་ནས་ཞུས་པ་ཡིན་ན། སི་པན་ན་ཡོད་པའི་བོད་རིགས་ཚོ་ཚང་མ་དཔལ་འབྱོར་གནས་སྟངས་རེད། འཚོ་བའི་གནས་སྟངས་རེད། ཡག་ཐག་པ་ཡོད་པ་མ་ཟད། ཉེ་བའི་ཆར་ལ་ཏོག་དབྱིབས་རིམས་ནད་དེ་མི་མང་པོ་ཅིག་ལ་ཡ་སྐུ་ངལ་འཕྲད་པ་རེད། མི་མང་པོ་ཅིག་ལ་ཡ་སྙུང་བཞེས་པ་རེད། དེ་ལ་ཡང་སི་པན་ཐོག་ལ་ཆ་བཞག་པ་ཡིན་ན། ང་ཚོ་དེ་སི་པན་ས་ཐོག་ལ་ཡོད་པའི་ཨ་མ་ལགས་ཅིག་ཏོག་དབྱིབས་རིམས་ནད་རྐྱེན་པས་དགོངས་པ་རྫོགས་པ་མ་གཏོགས་གཞན་ཚང་མ་ཅིག་ཐང་ཐག་ཆོད། ཅིག་ནད་མནར་བྱུང་བ་དང་སྨན་ཁང་ལ་ཡ་བཞུགས་དགོས་དེ་འདྲའི་དཀའ་ངལ་གང་ཡང་བྱུང་མ་སོང་ལ། ཨ་ནི་ཉེ་བའི་ཆར་ལ་ཡ་དཔལ་འབྱོར་གྱི་གནས་སྟངས་རེད། འཚོ་བའི་གནས་སྟངས་རེད། ད་ནང་བཞིན་འདི་ན་ཡོད་པའི་མི་ཚང་མ་འཆམ་མཐུན། ད་ནང་བཞིན་ཅིག་ལྷག་བསམ། ཡ་རབས། རང་གི་རྒྱལ་ཁབ། རང་གི་མི་རིགས། རང་གི་བོད་མིའི་སྒྲིག་འཛུགས་སོགས་ལ་ཡ་ལྷག་བསམ་དང་། བརྩི་བཀུར། གུས་བརྩི། ཡག་ཐག་ཆོད་ཡོད་ཞུ་ཡ་ཡིན། ཨ་ནི་མཐའ་སྡོམ་དེ་ལ་ཡ། བོད་འབྱུང་བོད་ཀྱི་ལེགས་བྱང་ཤེས་རིག་རྣམས། འཁོར་བ་ཇི་སྲིད་གནས་པ་མི་ཉམས་ཤིང་། མི་བསྐྱོད་རྡོ་རྗེ་ཁམས་ཀྱི་རང་བཞིན་དུ། གནས་ནས་བསྟན་འགྲོའི་ཕན་བདེ་འགྲུབ་པར་ཤོག་ཞེས་དང་། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་གྲོལ་གྱུར་ཅིག་འགྲོ་བའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག་ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་ཐུགས་རྗེ་གནང་།